སློབ་དཔོན་རིན་པོ་ཆེ། ཁྱེད་རང་གིས་ངའི་སྲོག་བསྐྱབས་གནང་བ་རེད། ངས་ཁྱེད་རང་གི་དྲིན་ལན་འཇལ། ཁོ་ཚོ་བདུན་པོའི་ཆེད་དུ་སྡིག་བཤགས་བྱེད་ཀྱི་ཡིན། ཁྱེད་རང་གིས་ག་རེ་གསུངས་ནའང་བཀའ་གསུང་ཅི་སྒྲུབ་ཞུས་ཆོག་ད་གནས་ཚུལ་ནི་ལྷག་ཚར་བ་རེད། འགྱོད་པ་སྐྱེས་ནས་ཕན་ཐོགས་ག་རེ་ཡོད་རེད། དེ་ལས་སྡིག་བཤགས་བྱས་རྗེས་དགེ་བ་མང་ཙམ་སྒྲུབ་དགོས་རེད། མི་སྲོག་བཅད་པའི་ཉེས་པ་དག་ཐབས་མེད་ཟེར་བཤད་སྲོལ་ཡོད་རེད། ད་རེས་ལས་ནག་མི་བདུན་གྱི་སྲོག་བཅད་པ་རེད་ད། སྡིག་བཤགས་བྱེད་དགོས་རེད། སྡིག་བཤགས་ག་འདྲས་བྱེད་དགོས་རེད་ལགས། རང་འདི་ནས་ནུབ་ཕྱོགས་སོང་། ལ་ལུང་མང་པོ་བརྒྱབ། ཆུ་གཙང་པོ་བརྒལ་བྱས་སོང་ན། དུར་ཁྲོད་ཆེན་པོ་བསིལ་བ་ཚལ་ཟེར་ཡག་ཅིག་སླེབས་ཀྱི་རེད། རང་དུར་ཁྲོད་བསིལ་བ་ཚལ་ལ་སླེབས་པའི་རྗེས་ལ། མི་རོ་ཆེ་ཆུང་མང་པོ་ཅིག་གིས་ང་ཁྲིད་རོགས་གནང་། ང་ཁྲིད་རོགས་གནང་སྐད་རྒྱབ་ཀྱི་རེད། ཡིན་ནའི་རང་གིས་དེ་ཚོ་ཁྲིད་ཉན་གྱི་མ་རེད། ང་ཁྲིད་རོགས་གནང་། དེའི་ནང་ནས་རོ་དངོས་གྲུབ་ཅན་བྱ་བ། ཤིང་ཨ་མའི་སྡོང་པོ་ན་ཡོད་ཅིང་། སྐེད་པ་མན་ཆད་གསེར་ལས་གྲུབ་པ། ཁོག་སྟོད་གཡུ་ལས་གྲུབ་པ། མགོ་བོ་དུང་གི་ཐོར་ཅོག་ཅན་ཅིག་ཡོད་རེད། འདི་ཁྲིད་ཐུབ་པ་ཡིན་ན་མི་རྣམས་ཚེ་ལོ་བརྒྱ་ཕྲག་གསོན་ཐུབ་ཀྱི་རེད་ལ། རྒྱུ་འབྱོར་བའི་ལོངས་སྤྱོད་འཕེལ་གྱི་རེད། དོན་དུ་རང་གི་སྡིག་སྒྲིབ་པའི་དག་འགྲོ་གི་རེད། ཡིན་ནའི་རོ་དངོས་གྲུབ་ཅན་འདི་འཁྱེར་བ་ལས་སླ་པོ་དེ་འདྲ་ཡོད་མ་རེད། རང་གིས་ངག་བསྡམས་བྱས་སྐད་ཆ་ཚིག་གཅིག་ཡང་མ་ཤོད་ཤིག་སྐད་ཆ་ཚིག་གཅིག་བཤད་ནས་རོ་འདི་རང་ཅག་དུར་ཁྲོད་བསིལ་བ་ཅན་ལ་ཕེབས་འགྲོ་གི་རེད། བུ་རང་ངའི་བྲག་ཕུག་བདེ་སྤྱོད་ལ་ཡོང་ཙང་། མིང་ལ་བདེ་སྤྱོད་བཟང་པོ་བཏགས་ཀྱི་ཡིན་ད།